ཕྱི་ལོ་2024ལོའི་ཕྱི་ཟླ་9པའི་ཚེས་11ཉིན་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་འགོ་འཛུགས་གནང་བཞིན་པ་དང་བསྟུན། རྒྱ་བལ་འབྲུག་གསུམ་གཙོས་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་ཆེད་ཕེབས་གནང་བ། གཞི་རིམ་མི་མང་རེ་འབོད་ཚོགས་པའི་མི་གྲངས་486ནས་རྡ་རམ་ས་ལའི་མེག་གྷན་ཞང་ཡ་རི་ལོ་གསོལ་མགྲོན་ཁང་དུ་གསར་འགོད་ལྷན་ཚོགས་དང་ཞུ་འབོད་ལས་འགུལ་འགོ་འཛུགས་ཀྱི་མཛད་སྒོ་ཚོགས་སོང་བ་དང་། སྐབས་དེར་མི་མང་རེ་འབོད་ཚོགས་པའི་རྒྱུན་ལས་ཚེ་བརྟན་ཕུན་ཚོགས་ལགས་ནས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་སླར་གསོ་གནང་བར་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་བསྐོ་གཞག་ཐུབ་ཕྱིར། ད་རེས་གྲོས་ཚོགས་ཀྱི་བཅའ་ཁྲིམས་བསྐྱར་བཅོས་ངེས་པར་དུ་གནང་དགོས་པ་དང་། དེ་ལྟར་མ་བྱུང་ན་མི་མང་ངོས་ནས་ལས་འགུལ་མུ་མཐུད་སྤེལ་རྒྱུ་ཡིན་ཞེས་བརྗོད་བྱུང་། ཕེབས་མཁན་གྱི་རྣམ་པ་ཚོ་གི་ནང་ལོགས་ནས་དགུང་ལོ་བགྲེས་པ་དེ་ཚོ་དངོས་གནས་དྲང་གནས་ཀྱི་ད་ལྟ་བར་དུ་ལོ་ངོ་65ཙམ་གྱི་ནང་ལོགས་སྐྱབས་མགོན་རིན་པོ་ཆེ་གི་སྐུ་ངལ་འཛེམ་མེད་བསྐྱོན་བྱས་སྒྲིག་འཛུགས་བཙུགས་བཞག་རྒྱུ་དེ་གཏོར་ན་འགྲིག་གི་མི་འདུག་ཅེས་བྱས། ད་སེམས་པས་མ་བཟོད་བྱས་རོ། གནས་སྟངས་འདི་དབུ་ཚོས་པའི་ཐོག་ནས་རྒན་གྲས་པ་རྣམ་པ་ཚོ་ཕེབས་སྐྱོར་རེད་མ་གཏོགས་ཅིག་འདི་གཞན་གྱིས་མགོ་སྐོར་བཏང་བ་དང་ཅིག་བསླུ་བྲིད་ཀྱི་བར་ནས་ཕེབས་བཞག་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། གནས་ཚུལ་བཟང་ང་ཅིག་ལ་ད་རིང་བཟང་ཕྱོགས་ཀྱི་ཐོག་ནས་གཞོན་སྐྱེས་ག་ལ་གང་འཚམ་ཅིག་མཉམ་ཞུགས་གནང་མཁན་དང་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་དེ་བཟང་ཕྱོགས་ཀྱི་འགྱུར་བ་རེད་ལབ་ནས་གསལ་བོ་ཅིག་ཞུ་ཡས་ཡིན། འདི་ཞུ་བའི་ཐོག་ནས་ད་ངས་ཀྱི་ད་རིང་བརྒྱུད་ལམ་འདི་གི་ཐོག་ནས་གསལ་བོ་ཅིག་ཞུ་དགོས་ཡས་གཅིག་ལ། ང་ཚོའི་གཞི་རིམ་མི་མང་གི་ཚོགས་པ་འདི་ས་མཚམས་མེད་པའི་ཐོག་ནས་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་ཚོགས་པ་ཅིག་ཆགས་བསྡད་དགོས་རེད། ཡང་གཞི་རིམ་མི་མང་རེ་འབོད་ཚོགས་པས་གསར་འགོད་གསལ་བསྒྲགས་ཀྱི་ཡིག་ཆ་ཞིག་འགྲེམས་སྤེལ་བྱས་ཡོད་པའི་ནང་གཏན་འབེབས་བྱུང་བའི་གྲོས་ཆོད་དོན་ཚན་གསུམ་ཞིག་ཡོད་པ་ལས། ད་ལམ་གྲོས་ཚོགས་ཚོགས་འདུ་དེའི་ཐོག་ཁྲིམས་ཞིབ་པ་བསྐོ་གཞག་ཐོབ་པའི་བཅའ་ཁྲིམས་བསྐྱར་བཅོས་མ་གནང་ཚེ། སྤྱི་འཐུས་ཚང་མ་དགོངས་ཞུ་དགོས་པ་དང་། མི་མང་ནས་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཅའ་ཁྲིམས་དོན་ཚན་དང་པོའི་ནང་དོན་གྱི་སྐུ་དབང་དགོངས་དོན་མཚན་འཁོད་སྙན་ཞུ་འབུལ་རྒྱུ་གཙོས་དོན་ཚན་ཁག་ཅིག་བཀོད་འདུག་ལ། གནད་དོན་དེའི་སྐོར་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་སུ། ཐེངས་འདིའི་གྲོས་ཚོགས་ཚོགས་དུས་དང་བསྟུན་ཁྲིམས་ཞིབ་པ་བསྐོ་གཞག་གི་ཁྲིམས་འཆར་སོགས་ཀྱི་ལས་རིམ་ཡོད་མེད་ཐད་འབྲེལ་བ་བྱས་ཀྱང་འབྲེལ་མཐུད་ཐུབ་མ་སོང་ལ། ཡང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་སུ་བཀའ་འདྲི་ཞུས་པར། གནས་སྐབས་གནས་སྟངས་དེ་རིགས་ཐོག་ཞུ་ཚོད་ཐུབ་པ་གང་ཡང་མེད་ཅེས་གསུངས་བྱུང་། གཞི་རིམ་མི་མང་ཚོགས་པ་ནས་གསར་འགོད་གསལ་བསྒྲགས་རྗེས་སྙན་ཞུ་ཞིག་དང་མཉམ་བོད་མི་མང་སྤྱི་འཐུས་ཚོགས་གཙོར་བཅར་རྒྱུའི་ལས་རིམ་ཡོད་པ་དང་། དེ་རྗེས་སང་ཉིན་གྲོས་ཚོགས་ཀྱི་ཉིན་དང་པོར་གངས་སྐྱིད་སི་ཕོ་རྩེད་ཐང་དུ་བསྡད་རྒྱུ་དང་། སྐབས་དེར་གྲོས་ཚོགས་ཀྱི་མདུན་དུ་བཅར་དགོས་པ་ཡང་ཆགས་སྲིད་པ་རེད་ཅེས་མི་མང་རེ་འབོད་ཚོགས་པའི་རྒྱུན་ལས་ཚེ་བརྟན་ཕུན་ཚོགས་ལགས་ཀྱིས་བརྗོད་བྱུང་ལ། ཐེངས་འདིའི་ལས་འགུལ་ནང་རྒྱ་གར་གྱི་ས་གནས་ཁག་25དང་བྱང་ཨ་རི། དེ་བཞིན་ཡོ་རོབ་ས་ཁུལ་བཞི་བཅས་ནས་ཚོགས་མི་མཉམ་ཞུགས་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད།